ཚང་མ་ལོ་ཞོགས་ཀས་ཀྱི་བཀྲ་ཤིས་བདེ་ལེགས། ད་ང་ཆུ་ཁོལ་མ་ཞིག་བཏུང་བསྡད་ར། དེ་ན་མ་ཎི་ཨོ་སི་བླུགས་ཡིན་ད། དྲུག་བདུན་ཞིག་བླུགས་ཡིན། ཁ་ཅིག་ལ་བ་འདིས་མིད་པ་འདི་ཚབ་ཤིག་གང་ཡིན་འགྲོ་བྱེད། ཨ་ནི། ངེད་ཀྱི་ཕྱི་ལོགས་ཤིག་སྟོན་འོང་ལོ། ད་དེང་སང་དེ་ཤི་ལ་མི་འདས་པུ་ལིས་དཔེ་མང་པོ་འདུག་ར། ག་ཅི་ན་ད་གང་ཤི། འདི་ངའི་ཉི་མ་ཁ་ཤས་ཤིག་སྔོན་ལ་ག་རེ་དཔོན་པོ་གཅིག་གྲོངས་རེད་ལབ་ད་ཁོང་ཚོ། རྒྱ་གར་གྱི་ག་རེ་དེ་པུ་ལིས་ཆེན་པོ་གཅིག་གྲོངས་ར་ནས་ད་ག་རེ། གནམ་གྲུ་ལ་ཧེ་ལི་ཀོབ་ཊར་ཡ། འོན་ཏེ་ཅིག་འཐོར་ནས་གྲོངས་རེད་འདི་ལ་ས་ཚོ་ཕེ་མི་ལི་གང་ཚ་གྲོངས་ད་ཡང་། འོན་ཏེ་ཕྱི་ནས་ཡིན་ན་གང་ཞིག་དེར་སླེབས་འདི་སི་ཀིའུ་རི་ཊི་དཔེ་མང་པོ་འདུག་ཞོགས་ཀས་ནས་སླེབས་ད་ར། ང་ཁ་ཅིག་ན་ན་དེ་རིང་ང་ཆུ་ཟས་དེ་ཟས་ཡིན་ད་ར་ཡང་ཆུ་ཀ་ལ་ལ་དེ་ཕི་རེཤ་ཟས་ཤག་འོན་ཏེ་ཟས་ཡིན་ད། གང་ཞིག་དེ་རིང་ཆུ་ལམ་སང་འགྲོ་ཆེ་ཡིན་འགྲོ་བྱས་ཟེར་ར། ཨ་ནི་ང་ཧོན་ཆབ་ཆུ་ལེན་ག་ཕ་ཡུལ་འགྲོ་ཡིན་ད་ར་ཡ་ཡང་ཡ་སྟེ་ལ་ང་ཚོ་གི་གོར་མེན་གི་དེ་ཅི་ར་རྒྱ་གར་གོར་མེན་གི་ཊེབ་འགྲོ་ཅི་བཟོས་རེད། མི་ཚང་མ་འོན་ཏེ་ལེ་བ་ཨ་ནི་འོན་ཏེ་ལེན་ག་འགྲོ་ཡིན་ད་ར་ཡང་། ཁ་ཅིག་ལ་བ་ང་དེ་རིང་འདི་ཡག་པོ་བྱས་ནས་གཙང་མ་བྱས་ནས་བཀྲུས་དེ་འདི་ང་འོན་ཏེ་བྱས་ནས་འདི་བྱས། ལས་འགྲོ་ཆ་ཟེར། སྟེང་དུ་བཀྲུས་ཁྱེར། ཨ་ནི་ཡག་པོ་བྱས་ནས་བཀྲུས་ཡིན་ད་ར་ཡང་དེ་རིང་། བཀྲུ་ངེ་བཀྲུ་ངེ་ལ་ཨ་ནི་ལས་འགྲོ་ཆ། ཨ་ནི་ཆུ་ཀ་ནེག་ཤན་དུ་བཟོ། ཆུ་ཡོད་དུ་འགུར་བ་ཊེང་ཀི་ལ་འགུར་རང་ལ། དེ་སང་ག་ཕར་འགྲོ་དགོས་བསམ་སོང་ལ། སྟོན་དགོས་བསམ་སོང་ཡང་ལག་པ་ལ་འདི་ཅ་ལག་མང་པོ་དང་། ཨ་ནི་གཅིག་ཕར་ཞིག་ལ་མི་སྟོན་འོང་། མི་སྟོན་འོང་། མི་འདི་ཟེར་ན་འདི། གང་ཞིག་རྒྱུག་པ་འདི་ཁྱིམ་འགྲོ་དེ་ཞིག་འདུག་རྒྱུག་པ་རེད་མི་འདུག་ད་དར་ལྕོག་ཞིག་དར་ལྕོག་ཁོང་ཚོ་གི། འདི་ད། ཝོ་ཊ་འདི་བླུག་ཡ་འོང་དེ་དར་ལྕོག་འགྲོ་ཞིག་ཨ་འདི་ཕྱི་ལོགས་ལ་གཅིག་སྟོན་འོང་དེ། དེ་སང་དཔེ་མང་པོ་འདུག་སྡེ་བ་ཞིག་ལ་པུ་ལིས་ཊེ་ཤན་འདུག་དེ། ད་དེ་ཊེ་ཕིག་ཊེ་ཕིག་ཀ་དེ་དེ་དེ་ལ་ད་ཡང་། ཨ་ནི་ཡེ་གང་སྡེ་བ་ཞིག་ལ་མང་པོ་དཔེ་འདུག་ཡ། ང་འདི་འདི་འདི་ཐུང་མི་འདའ། ཡང་མ་ག་བར་འགྲོ་ནས་ཏྲེ་པུ་ལིས་དཔེ་མང་པོ་འདུག་དེ་དེ་ཡང་ང་འདི་བྱས་རང་མ་ཟ། པར་རྒྱག་རང་མ་ཟ་ང་ཡ་ཆུ་ལ་ང་འགྲོ་བའི་ལག་པ་ནང་བསྟན་མང་པོ་ཅིག་ཡོད་ར་ཡང་། ཨ་ནི་འདི་ཉི་མ་ཤར། ཉི་མ་ཤར་སོང་། དཔེ་མང་པོ་འདུག་པུ་ལིས། འདི་ཉིན་འདི་མེ་ཏོག་ཟི་རོ་བྱས་ལ། འདི་ནི་འདུག་ཤི་ད། འདི་ཡར་སྐྱེ་ན་འགྲོ་ར་ཀོན་ཏི་རུ་སྐྱེ་ཤི་ད་ཤི། འདི་ག་རེ་རུ་བྱེད་ནི། ཨན་ཊི་ན་རུ་གཉིས་ཀྱི་ཤི། ཆུ་གོ་ཤོར་ལོ་རེད། ཉི་མ་ཡག་པོ་ཤར་ས་རེད་ནི། མདང་དགོང་ཁ་ཆེན་འདི་བྱེད་མེད་ལ། མདང་དགོང་དུས་ཚོད་གང་ཚ་ཨེ་འདྲ་འགོར་དེ། ནང་ལ་འགོར་དེ་ས། ད་ཉི་མ་མིག་ཤེས། དེ་མདུན་དུ་སླེབས་འདི། ཐོད་པ་གི་མདུན་དུ་སླེབས། སྐྲ་ཁ་པུ་མུ་པུ་སྐྱེས་དེ། ཨ་ནི། སྐྲ་ནག་པོ་བྱུས། སྐྲ་ནག་པོ་བྱུས་ཅེས་ང་ཚོ་ག་འདི་བྱུས་ཡིན་ལ། ཁ་ཅིག་ལ་ཁ་ཅིག་སྐྱོར་ལན་ཏེ། འདི་ཡ། ག་ནེར་ཡོད་ག་ནེར་གྱི་ཅིག་མིག་སི་གཉིས་མིག་སི་བྱས་ཤི་ད། ནི་ཉ་སིན་འོ་འདི་བྱུག་ར་ཡང་། ཁོས་ཉི་མ་གཅིག་ཏིས་ལྷག་ཡོད་དེ་ར། བྱུག་གིན་པས་ལ་ད་ང་བྱུག་མིན་ལན་དེ་ར་ཡིན། ཁོས་བྷ་རཤ་འགྲོ་ཤི་ད། འོ་འདི་ན་ལ་འདི་སིན་ཏག་ཏག་རོ་ཤི་ལུ་ལེན་སི་ད་ར་ཡིན། ངའི་གོང་ལ་འདི་བྱུག་ཤ་སི་ཁོས། དེ་དུས་ང་སྐྲག་ག་ཡོད་མ་རེད་ད། ཨ་ན་ཧན་ད་ད། འོ་འདི་བྱུག་ནས་ཆེ། ཧ་གོ་མ་སོང་ད་ར་ཡང་སྐྲག་ག་སྐྱེ་གི་མེད། འོ་འདི་གི་བྱུག་ས་ས་ཆ་ཏག་ཏག་དེ་བ་ལ་གཅིག་སྐྲག་ག་སྐྱེ་སྐྲག་ག་སྐྱེ་དོན་དེ་ལ། དེ་བ་ས་དེ་མང་པོ་བཀག་གི་གཅིག་སྟོན་ལ། པུ་ལིས་རེ་རེ་གི་མི་གི་མོ་ཊ་རེ་ང་འདིར་བཀག་བསྡད་ཀྱི་རེད། ཚང་མ་གང་ཞིག་ག་ཅི་ནས་བཀག་ཡོད་ན་ག་རེ་བྱུང་ནས། ང་ནང་ལ་འཛུལ་བསྡད་ཡོད་ར་ཡང་ང་ཞེ་དྲག་ཧ་གོ་མི་འདུག་ར་ཡང་། སྐད་ཆ་ནི་ཞེ་དྲག་དྲིས་མེད་ད་ད། ཆོ་མེད་ཀྱི་སྐད་ཆ་རེད་ད། ཆོ་མེད་ཀྱི་ལ་ནས་ད་ཧ་ལོ། གཅིག་ཅི་བྱེད་ཀྱི་ར་ཡང་། དགོན་ད་ལོ་ང་ཞེ་དྲག་ཧ་གོ་མེད། ལགས་སོ་ད། མི་གཅིག་དེ་ལ། ད་ཁོ་རང་གི་ས་ཆ་དེ་གཙང་མ་བཟོས། ད་དེང་སང་ལོ་མ་མང་པོ་བབས་གི་ད། ད་ཁ་ལོར་ཨ་བཞིན་ད་ཁོ་ལོ་མ་ཚང་མ་གཙང་མ་བཟོས། ཨ་ནི་ད་མེ་སྲེག་དེ་ཤི། འདི་མི་འདི་ཁོས་ང་ཚོ་གི་མེ་ལོ་རང་འགྲོ་འབྱོར་དེ་ར་ཡང་། འོ་འདི་ལ་གཅིག་ཡོད་ས་རེད་ཡ། པུ་ལིས་འགྲོ་མང་པོ་ཞིག་ཡོད་ས་རེད། འདི་ཞོགས་ཀའི་ཆུ་ཚོད་8་པ་ཟིན་ཡོད་མ་རེད། 7་དང་ཕྱེད་ཀ་ཡོད་ནི་སྐར་མ་5་ཟེར་ཤག་གཉིས་གཅིག་སྟེ་འོང་། གལ་སྲིད། འདི་པུ་ལིས་པ་མི་འདུག་ད་འདོད་ལེ། ང་ས་ཆེན། ཁོ་ལས་དཔེ་མང་པོ་འདུག་མང་པོ་ལས་ནི་ཞེ་དྲག་མི་འདུག་ཡ། འདི་ཞིག་ལ་གང་ཞིག་པུ་ལིས་ཀྱི་ཊེ་ནིང་འགྲོ་ཞིག་འགྲོ་གི་ན། ཞེ་དྲག་ད་མི་འདུག་ངས་བསམ་ཡང་ཏག་ཏག་རུ་བཞིན་སྐོར་སོང་སྟེ། ཡིན་མི་འདུག་ད་ཕར་འགྲོ་ཡ། ཁྱེད་མི་འདུག་ལེ། སྨན་འགྲོ་རུ་ཞིག་ཡ་ར་ཞེ་དྲག་ཁྱེད་མི་འདུག་ཁོ་རང་ཚོ་ང་ཚོ་ཅིག་བྱེད་ཡིན་ཟེར་ར་ཡིན། ང་བསམ་པ་མི་བདེ། ཞི་མོ་ཅིག་ཡོད་རེད་བསམ་ཟེར་ར་ཡིན། ད་ཞི་དཔེ་འགྲོ་ཞིག་ཡོད་རེད་བསམ་ཟེར། རྐང་ཚུར་འགྲོ་ཡིན་ད་ཧོས་ལ་ལས་ཀ་ཁེ་གུ་ཞིག་མེད། གཅིག་འགྲོ་ཡིན་ཏེ་ང་ད་གཅིག་སྟོན་རག་རེད་བསམ་ཟེར་རང་ཚོ་ལ་ར། ཨ་ནི་ཁྱེད་མི་འདུག་ཕ་གི་ལ་ཁེ་གུ་ཞིག་སྟོན་མི་འདུག་ར་ཡིན། ད་སེ་ཤན་འདྲི་རོ་ཞིན། དེ་ཁོ་རང་ཚོ་ཅིག་རུལ་འགྲོ་ས་བ་རུ་བཟོས་ཡིན་ན་གང་ཤེས། ངས་བསམ་པ་ཞིག་སྟོན་ཡོད་རེད་བསམ། ཨ་ནི་ཡིན་ད། ད་ནང་འདོན་ཡིན། ནང་འགྲོ་ཆེད་བྲེ་ཁ་བཟོས་ཡིན་ད། ཨ་ནི་བུ་མོ་ཆུང་བ་འདི་སློབ་གྲྭ་ལ་ཡིན། ཡང་ལེར་བྱེད་ས་རེད། ང་རང་རྒྱུན་ཞུགས་དེ་ཡག་ཤོས་བྱས་སོང་ཟེར་ར། ད་དེ་ལ་མི་ལས་ཆུའི་ནང་དུ་ལ་འདི་ལོག་ར་ཡིན། ཏྲ་ཆུ་འུད་ལ་ཡིན་ལོག་ར། ཧ་ཤི། ཏྲ་ཆུ་མ་ད། ཏྲུ་ཧྥུ་ཇ་ཆུ་གཅིག་ལ་ཡིན། ཏྲུ་ཧྥུ་ཇ་ཇོ་ཧྥི་མི། འདི་རུ་ཤི་ལོག་ར། ཨ་ནི། ད་ནང་ལས་སི་ར། ནང་ལས་སུ་ནང་ལ་བྲེག་ཕ་སི་ཊི་ཅིག་ཁ་ཤས་ཅིག་བཟོས་ར། བྲེག་ཕ་སི་ཊི་བཟོ་དུས་ཙམ་ནས་མི་འདི་ཞེ་དྲག་འདི་བྱས་རག་མི་འདུག་ཤུ་འགྲོ་བྱས་རག་མི་འདུག་ར། ག་ཅི་ན་འདི་ཚ་ག་ཚིག་ཚ་ག་ཚིག་བྱེད་ར། མི་འགྲོ་ཞེ་ཞེ། འདིས་ལྷོད་ལྷོད་རུ་ཆགས་ན་ཉེ་སྟོན་འོང་ལོ། ད་ཡིན་ད་ཉིན་གུང་གི་ཆུ་ཚོད་1་དང་ཕྱེད་ཀ་ཟེར་ར། ང་ཚོང་ཁང་ནས་སླེབས་བྱས་ཨ་ནི་ང་ད་དུས་ཁ་ལག་རུ་བཟོས་ཏེ། ཁ་ལག་ག་རེ་ལབ་ན་ད། ཨ་ལུ་དང་མ་ཊར་བྱས་ར། མི་མང་པོ་ཞིག་འདུག་འདི་ངའི་དེ་རིང་ཧ་སི་བེན་ནས་ནང་ལ་བསྡད་ཡོད་དེ་ར། ཁོ་གཅིག་བཟོས་ཏེ་ཞེས། ཞུ་བ་ནི་གཅིག་བྱེད་དེ་ཞེས་ལོག་ནས་མིའུ་ཟིག་སིས་ཊེམ་འགྲོ་བྱོས་ར། འོ་འདི་ཚོ་གཅིག་གཙང་མ་འདྲ་བཟོས། ཨ་ནི་འོ་འདི་སེ་ཊིང་འདྲ་བྱས། གཅིག་ཕྱི་རེ་ཞིག་ད་གང་ཞིག་ད་གཅིག་ད་ཡིན་ད་བོའི་སི་ཨོ་ཝར་ཞུ་གི་འདུག་ལ། ཁ་ཅིག་ན་ན་ཁོ་གིས་འདི་བྱས་ཤག་མིའུ་ཛིག་སིས་ཊེམ་ནང་ལ་གཞས་བཏང་བསྡད་འདུག་ར། རྒྱ་གར་གྱི་ཧིན་དི་ཕི་ལིམ། འདི་བཞིན་སའི་ལེན་ཊི་བྱས་ཤག་ཡ། ནི་སི། ད་འདི་ཁོ་རང་གི་ཇིམ་གྱི་ཚ་ན་ཨ་ནི་ཟ་ཡ་རོ་ཞིག་འདུག་ད་ར། ཡང་ད་འདི་ད་པི་ནཊ་བ་ཊར་རེད་ཁོ་རང་གི། ང་ཚོ་བུ་ཚོ་ཟ་གོ་མ་ར། ད་འདི་འོན་འདི་བྱས། འདི་གང་ཞོག་མ་ན་གཅིག་བླུག་ཡ་རོ་ཞིག་འདུག་ད་སྟོན་ད་ཡང་ཉེ་གི། ངེད་ཀྱི་བུ་མོ་མཛུབ་སྟོན་འོ། ལས་ས་ར། ནི། བསྟན་འཛིན་ཆོས་སྐྱིད། བསྟན་འཛིན་བདེ་སྐྱིད་ལགས། ཨ་ནི། དོ་ལོ་དེ། འདི་དོ་ལོ་བེད་ཀམ། ཏེ་ལ་ག་ཡིན་གོ། ངེད་ཀྱི། ཨ་ལུ་དང་། ཨ་ལུ་དང་མ་ཊར་ཡོད། འདི་རེད། ཨ་ལུ་ཐང་ཡིན། ཚེ་ཡིན། ག་ཅི་མི་ཅི་སུ་ཡོད་དེ་ར་ཡིན། ངའི་ནང་ལ་ཕེ་བ་རི་ཊི་རེད་ཤག་ད། ངའི་བུ་མོ་ཆུང་བ་དེ་ཨ་ལུ་ཟ་བ་རེད། འགྲོ་འགྲོ་བྱོས་ཤག་ཨ་ལུ། ལགས་སོ། ད་ད་རང་ཡིན། དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཨི་ཤ་ནང་དེ།